དུས་གསུམ་བདེ་ལེགས་ཚང་མ་ལ། ཨ་ནི་མ་བརྗེད་ཡོད་རེད། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཁ་སང་ཉེ་ཆར་དེ་མ་ཉིད་ཀྱི་མའིག་དང་འབྲེལ་བའི་གི་ཨ་ནི་བརྙན་ཐུང་ཞིག་བླུགས་ཡོང་དེར་མཆན་སྐྱོན་མཁན་མང་པོ་འབྱོར་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དཔེ་ཡག་པོ་འདུག་གསུང་མཁན་མང་པོ་འདུག་ཨ་ནི་འདི་རང་བེད་སྤྱོད་བྱས་བྱས་ཡིན་པ། ནས་བརྗོད་ནས་ང་ཚོའི་བརྙན་ཐུང་མུ་མཐུད་ནས་གཉིས་ད་ཡོད་ཡོང་དེ་ལ་ཡ་ནི་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་མང་པོ་འབྱོར་ཤག་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་ང་རྣམ་པ་ཚོ་ལ་སེམས་པ་སྐྱིད་པོ་ཡོང་ཡ་ཆེད་དུ་ཨ་ནི་སྒྲུང་ཅིག་བཤད་དགོས་བསམ་སོང་། ཚང་མ་སྐུ་ལྷོད་ལྷོད་ངང་ནས་གསན་གཟིགས་གནང་རོགས་གྱིས། ཨ་ནི་སྒྲུང་འདི་བརྩེ་དུང་གི་སྒྲུང་འདི་ར། འོ་འདི་གི་ཨ་ནི་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། སྒྲུང་འདི་དང་པོ་དང་པོ་གྲོང་གསེབ་ལ་ཨ་ནི་སྤོ་ལགས་ཤིག་འདུག་སྤོ་ལགས་ལོ་རྒན་པོ་བྱས་ར། ཨ་ནི་ཁོ་རང་ནམ་རྒྱུན་གྱི་འཚོ་བའི་ལས་ཀ་དེ་ཨ་ནི་ཡི་གེ་ཡར་མར་སྐྱེལ་ལས་ར། པོ་སི་མེན་རེད་ཤག་ད་ཁོ་རང་ལོ་40ལྷག་ཅིག་ད་མི་གི་ཡི་གེ་དེ་ཡར་མར་སྐྱེལ་བྱས་ར། ཨ་ནི་ཁོ་རང་ནམ་རྒྱུན་ཡི་གེ་སྐྱེལ་ག་འགྲོ་དུས་ཚང་མ་རྐང་ཐང་ལ་ཕེབས་བྱས། ཨ་ནི་རྐང་ཐང་ལ་ཕེབས་ཀྱི་ཕེབས་ཀྱི་ཨ་ནི་དེ་ཡང་ཨ་ནི་ཉི་མ་ཚ་བོ། རླུང་འཚུབ་དྲག་པོ། ཨ་ནི་ཡང་གྲང་ངར་ཆེ་བའི་གངས་བབས་པའི་སྐབས་སུ་ཨ་ནི་ཁོ་རང་གིས་དེ་འདྲའི་གི་ཡི་གེ་སྐྱེལ་བྱས། ཡི་གེ་སྐྱེལ་གྱི་ཕྱག་ལས་དེ་ལོ་40ལྷག་བྱས་ཤག་ལོ་40ལྷག་དེ་ནང་ལ་ནི་ཡི་གེ་ཡར་མར་སྐྱེལ་ཤོར་རིང་ག་ལ་ནི་མི་མང་པོ་ཅིག་དང་འབྲེལ་བ་ཆགས། འདི་གྲོང་གསེབ་དེ་གི་ཨ་ནི་མི་མང་པོ་ཅིག་གིས་ཁོ་རང་ལ་དགའ་མོས་ཤིན་ཏུ་མང་པོ་བྱེད་ཀྱི་འདུག་འདི་ཡང་ད་ཡི་གེ་སྐྱེལ་ཙམ་ཅིག་ལ་ཁོ་རང་ལ་དགའ་བོ་བྱེད་རྒྱུ་གཅིག་པུ་མ་རེད་ཤག་ཁོ་རང་ནམ་རྒྱུན་ནས་ཡང་ཡི་གེ་སྐྱེལ་ཤོར་རིང་ལ་ཡང་ཨ་ནི་མི་དང་འབྲེལ་བ་ཡག་པོ་ཅིག་ཡོད་པ་མ་ཟད། ཨ་ནི་མི་མཉམ་པོ་ཐུག་གི་ཐུག་གི་སྐད་ཆ་བཤད་ཀྱི་བཤད་ཀྱི་ཨ་ནི་འདི་ཡང་སྒྲུང་དང་ཨེ་འདྲ་བཤད་ཀྱི་བཤད་ཀྱི་བྱས་བྱས་ཨ་ནི་ཁོ་རང་གི་ནམ་རྒྱུན་གྱི་གཤིས་ཀ་དེ་ཨ་ནི་མི་བཟང་པོ་དཔེ་ཅིག་རེད་འདུག་འདི་ཡིན་དུས་སྐབས་སུ་ཨ་ནི་ཁོ་རང་ཡི་གེ་སྐྱེལ་ག་འགྲོ་དུས་ཨ་ནི་ཁོ་རང་གི་ད་ལུས་ཀྱི་རྣམ་འགྱུར་སྟོན་སྟངས། བཀའ་མོལ་གནང་སྟངས་དེ་འདྲ་བྱས་ནས་ཨ་ནི་མི་མང་པོ་གི་ཡིད་ལ་བབ་པོ་ཞེ་པོ་བྱུང་ཤག་དེ་འདྲ་བྱས་བྱས་ད་ཁོ་རང་ཉི་མ་གཅིག་ཡི་གེ་སྐྱེལ་ག་འགྲོ་བའི་རིང་ལ་ད་དེ་དགུན་ཁ་སྐབས་སུ་རེད་ཤག་དགུན་ཁ་གནམ་གཤིས་གྲང་མོ་ཅིག་སྐབས་སུ་ཨ་ནི་ཁོ་རང་ཡི་གེ་ཅིག་སྐྱེལ་ག་འགྲོ་དུས། ད་ཁོ་རང་ལྟོ་ཕད་ཅིག་འཁྱེར་ཡོད་ར། ལྟོ་ཕད་དེ་གི་འོག་ལ་ཡི་གེ་ཞིག་ཐོན་ཤག་ཡི་གེ་དེ་ཐོན་དུས་ལྟ་དུས་སྐབས་སུ་ཁོ་རང་གིས་འདི་ལ་ཡི་གེ་འདི་ལ་སྦྲག་ཁང་ནས་ཡི་གེ་ཕར་བསྐུར་ཡས་ཀྱི་འཛིན་དེ་སི་ཊེམ་བརྒྱབ་མི་འདུག་སི་ཊེམ་བརྒྱབ་མེད་པ་མ་ཟད། ཨ་ནི་ཡི་གེ་དེ་སུ་ལ་བསྐུར་མ་བསྐུར་དེ་ད་མིང་བྲིས་ཡོད་ད་ར། ཨ་ནི་དེ་ཕར་མ་འཕྲོད་ན་ཚུར་ལོག་ཡས་ཀྱི་ཁ་བྱང་དེ་བྲིས་མི་འདུག་ཟེར་ར། ད་ཡི་གེ་སྐྱེལ་མཁན་དེ་མིང་དེ་ད་བསྟན་འཛིན་ཡིན་པ་ཆ་བཞག་ཡི་གེ་བྲིས་ས་དེ་སྐྱེ་དམན་ཅིག་མིང་ལ་སྒྲོལ་མ། ད་མིང་རྫུན་མ་བཞག་ཡིན་ད་ངེད་ཀྱི་སྒྲུང་བཤད་ཆེད་དུ། སྒྲོལ་མའི་མིང་ཁ་བྱང་བྲིས་འདུག་ཡིན་ན་ཡང་ད་ཡི་གེ་དེ་སྒྲོལ་མ་ལ་མ་འཕྲོད་པ་ཡིན་ན་ཚུར་ལོག་ས་གི་ཁ་བྱང་བྲིས་དགོས་རེད། དེ་བྲིས་མི་འདུག་ད་ཁོ་རང་ཡ་མཚན་འདུག་ལྟ་དུས་སྐབས་སུ་ཁོ་རང་གི་ཡིག་གཟུགས་རེད་ཤག་ཁོ་རང་གི་ཡིག་གཟུགས་རེད་འདུག་ཨ་ནི་ཡིག་གཟུགས་དེ་ནོར་བ་འཁྲུལ་བ་ག་གེ་ཅིག་མེད་པ་ཁོ་རང་རང་གི་ཡིག་གཟུགས་རེད་འདུག་ད་དེ་ལྟ་དུས་སྐབས་སུ་ཨ་ནི་ད་ཡི་གེ་དེ་ག་བྱས་ཤག་ལབ་ན་ལོ་10གོང་ལ་བྲིས་རྒྱུ་ཞིག་ཁོ་རང་གིས། ཁོ་རང་གིས་ལོ་10གོང་ལ་བྲིས་བྱས་ར། ཨ་ནི་ནམ་རྒྱུན་ལྟོ་ཕད་ནང་བླུགས། ཨ་ནི་མི་ལ་སྤྲད་ཀྱི་ཡི་གེ་དེ་ཚོ་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱས་ནས་ཡི་གེ་དེ་རྐུབ་སྟེགས་འོག་ལ་ལྷག་འདུག་འོག་ལ་ལྷག་བྱས་ར། ཨ་ནི་དེ་རིང་གཞི་ནས་མཐོང་། ད་དེ་རིང་གཞི་ནས་མཐོང་དུས་སྐབས་དུ་ཁོ་ཧང་སངས་འདུག་ད་ཡི་གེ་དེ་ལོ་10སྔོན་ལ་ངེད་ཀྱིས་ཨེ་འདྲ་བྲིས་བྱས་ཨ་ནི། འདི་ཡང་ད་ཚུར་ལོག་ས་མེད་པ་ཕར་བཏང་ས་བུ་མོ་ཅིག་ད་བུ་མོ་དེ་སྔོན་མ་སྔོན་མ་ཁོ་རང་གི་ད་དགའ་ས་ཅིག་ཆགས་བསྡད་ཤག་སྒྲོལ་མ་རེད་ཤག་ཨ་ནི་ད་ཁོ་རང་དེ་ཡི་གེ་དེ་བྲིས་ནས་ལོ་10འགྲོ་དེ་ལོ་10ནང་ལོགས་ལ་ཁོ་རང་གིས་བཏང་ཡ་མི་འདུག་ག་གུ་བྱེད་མི་དེ་འདྲའི་བྱས་ནས་བཞག་ནས་ཡོད། ཨ་ནི་ག་བྱེད་ཤག་ལབ་ན་ད་སྒྲོལ་མ་འགྲོ་ཡིན་ན་ཁོང་ཚོ་སྣང་བ་འགྲོ་ས་ཅིག་ཆགས་བསྡད་མ་ཟད་ད་ཁོ་རང་སྒྲོལ་མ་འགྲོ་ཡིན་ན་སྒྲོལ་མ་མོ་རང་མི་ཚེ་གི་ད་འགྲོ་ལུགས་འགྲོ་སྟངས་ཅིག་བཟོས་བྱས་ད་ཁོང་ཚོས་ཨེ་འདྲ་བྱས་ནས་ཁ་ཕྱོགས་ལོགས་ཀ་ལ་འགྲོ་ཁེལ་འདུག་ལོགས་ཀ་ལ་འགྲོ་ཁེལ། ཨ་ནི་སྒྲོལ་མས་ཀྱིས་ད་བསྟན་འཛིན་གྱིས་དེ་འདྲའི་ཡི་གེ་བྲིས་པ་ཧ་གོ་ར་གོ་མི་འདུག་ཁོ་རང་ཡིན་ནའི་བཏང་ཡ་གི་ག་ཟེར་བ་བློ་ཁོག་འདང་ཡོད་ས་མ་རེད། ཨེ་འདྲ་བྱས་ནས་ད་དེ་ཉི་མ་དེ་ལ་ད་ཁོ་རང་ལ་ཡི་གེ་དེ་རག་དུས་ནི་ཁོ་རང་མཚོ་ཞིག་འགྲམ་ལ་འགྲོ་ནས་ཡི་གེ་དེ་བསྔོགས་འདུག་ཡི་གེ་དེ་བསྔོགས་དུས་སྐབས་སུ་ཨ་ནི་ཡི་གེ་དེ་ནང་ལ་ད་ཁོ་རང་གི་དྲང་པོ་དྲང་བཞག་ཨ་ནི་སེམས་ཚོར་དྲག་པོའི་ཐོག་ནས་བྲིས་པ། འདི་ཡང་རེ་བ་ཆེན་པོ་ཡོད་པ་དེ་འདྲས་ཀྱི་ཡི་གེ་བྲིས་ཡོད་ཟེར། ད་ཁོ་ཡི་གེ་བྲིས་ནས་དེ་འདྲས་བྱས་ནས་ མཚོ་འགྲམ་བསྡད་དེ་དུས་ད་ཁོ་ལོ་མང་པོ་སྟོབས་ན་ཞེ་པོ་འགྲོ། ལོ་ཡང་ད་འཇམ་པོ་ཆགས། དེ་འདྲའི་ཆགས་ཙང་ད་ཁོ་ག་རེ་བྱེད་དགོས་བསམ་ནས་བསམ་བློ་བཏང་ནས་བསྡད་དོ། མཚོ་འགྲམ་ལ་བསམ་བློ་བཏང་བསྡད། བྱིའུ་དེ་ཚོ་ཡར་འཕུར་མར་འཕུར། ཆུ་དེ་ཚོ་ཤང་ཤང་འགྲོ་བསྡད་རྒྱུ་དང་དེ་འདྲའི། ད་ཁོ་བསམ་བློ་ཞེ་པོ་བཏང་ནས་ག་རེ་བྱས་ཤག་ལབ་ན། ད་ཁོ་མཐའ་མའི་གི་གོམ་པ་དེ་སྤོས་ཤག་མཐའ་མའི་གོམ་པ་དེ་ག་སྤོས་ཤག་ལབ་ན། གྲྭ་པ་ཅིག་ཡིན་པ་བྱས་ནས་འགྲོ་མི་འདུག་ར། ཁོ་རང་སྒེར་གྱི་ཐོག་ནས་ད་ཡི་གེ་དེ་སྐྱེལ་ག་འགྲོ་གི་ཡིན་ལབ་ནས་ད་ཁོ་རང་སྐྱེལ་ག་འགྲོ་ཤག་ད་ཁོ་རང་སྐྱེལ་ག་འགྲོ་དུས་ད་འགྲོ་དགོས་ར། འགྲོ་བསྡད་དུས་ད་ཁོ་སེམས་ནང་ལ་ཡ་དྲན་གསོ་མང་པོ་ཤར། སྔོན་མ་སྔོན་མ་དྲན་གསོ་མང་པོ་ཤར། ཨ་ནི་རླུང་བུ་གི་ཨེ་འདྲས་ཀྱི་རླུང་བུ་ཡར་མར་འགྲོ་རྒྱུ་གི་ཤང་ཤང་སྐད་གོ། ཨེ་འདྲས་ཕྱིན་ཁོ་འགྲོ་བསྡད་དུས་ཨ་ནི་སྒོ་ཅིག་འགྲམ་སླེབས་དོ། སྒོ་དེ་ལ་ནི་སླ་ང་བརྡུངས་ནས། ད་སྒོ་ལ་སྐད་བཏང་འདུག་མི་ལ། སྐད་བཏང་དུས་ཨ་ནི་སྒྲོལ་མ། ད་སྒྲོལ་མ་ནང་ལོགས་ལ་ཡོད་ར། སྒྲོལ་མ་ད་ལོ་ཆེན་པོ་ཞེ་པོ་ཆགས་ཚར་དོ། ནང་ལོགས་ནས་མར་ཐོན་དོ། ལྟ་དུས་ཨ་ནི་སྒྲོལ་མ་མོ་རང་རེད་འདུག་ཟེར་ར། ཨ་ནི་སྒྲོལ་མ་མོ་རང་ཡིན་དུས་ཨ་ནི་བསྟན་འཛིན་གྱིས་ག་རེ་བྱས་ཤག་ལབ་ན། ཡི་གེ་དེ་ལག་པ་ལ་སྤྲད་ག་དགོས་ཤག་ལབ་མི་འདུག་ག་དགོས་ཤག་ལབ་མི་འདུག་ཨ་ནི་སྒྲོལ་མས་ག་རེ་བྱས་ཤག་ལབ་ན། ད་སྒྲོལ་མ་གད་མོ་ཤོར་ཤག་ར། གད་མོ་ཤོར། ཨ་ནི་མིག་གང་མིག་ཆུ་གང་ཤག་མིག་ཆུ་གང་ཤག་ར། མིག་ཆུ་གང་ནས་ད་དེ་ཡི་གེ་དེ་འབྱོར་ཡས་ལ་ཨ་ནི་དུས་ཚོད་དཔེ་རིང་པོ་འགོར་སོང་ལབ་ཤག་དེ་འདྲས་ཕྱིན། དེ་འདྲས་ཅིག་སྒྲུང་ཅིག་སྙིང་རྗེ་མོ་ཞིག་མཐོང་སོང་། ཨ་ནི་འདི་རྣམ་པ་ཚོར་བཤད་ཡ་འདོད་པ་བྱུང་སོང་། ད་དེ་སྒྲུང་འདི་སྡོམ་ཅིག་བརྒྱབ་པ་ཡིན་ན། ཁོ་རང་གི་སྔོན་མ་སྣང་བ་འགྲོ་ཕྱིར་བ། ཨ་ནི་མོ་རང་ལ་ཡི་གེ་བཏང་མ་ཐུབ། ཨ་ནི་ལྷག་རྒྱུ་རེད་ཤག་ཨ་ནི་མོ་རང་ཡིན་ནའི་བས་ད་ཁོ་རང་ལ་སྒུག་བསྡད་རྒྱུ་འདྲ་ཅིག་དེ་འདྲས་འདྲ་ཅིག་ཚོར་བ་འདྲ་ཅིག་བྱུང་གི་འདུག་སྒྲུང་སྙན་པོ་ཞེ་པོ་ཞིག་འདུག་བསམ་སོང་། ཁྱེད་རང་ཚོ་སྙན་པོ་བྱུང་ཡོད་ན། དགའ་རྟགས་དང་མཆན་སྐྱོན་རོགས་བྱེད། ཨ་ནི་གུས་གུས་མང་ཙམ་བྱེད་རོགས་བྱེད། ཨ་ནི་མཇུག་མ་ཡང་སྒྲུང་དེ་འདི་ལས་ཡག་ག་སྙིང་རྗེ་ཡ་འདི་ཁྱེད་ལས་ཀྱི་ངས་འབད་བརྩོན་ཞུ་གི་ཡིན་ད། ཨ་ནི་རྣམ་པ་ཚོ་སེམས་པ་སྐྱིད་པོ། ཨ་ནི་ལུས་པོ་ཡང་འཇགས་པོ་གནང་རོགས་བྱེད། ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་དགའ་བོ་བྱུང་ཡོད་ན། རྒྱབ་སྐྱོར་གནང་རོགས་བྱེད་མང་ཞིག་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་ཆེ། Bye.